ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ཡང་ཅིག་ག་སོགས་རེད། ད་ཐོབ་རྒྱག་དགོས་ཡ་ཞིག་དང་པོ་ད་རིང་འདི་བརྙན་འཕྲིན་འདིའི་བརྒྱུད་ནས་ད་ངས་མི་མང་འདི་ཚོ་ལ་མང་པོ་ཅིག་ལ་ཡ་ད་གང་ལྟར་ཅིག་གི་བཀའ་མོལ་ཞུ་འདོད་བྱུང་སོང་། ད་ཁ་སང་འདི་ཉི་མ་ཁ་ཤས་ཤིག་གོང་ནས་ངས་བརྙན་འཕྲིན་མང་པོ་བཟོས་པ་རེད། འདི་ག་འདི་ལ་དོ་སྣང་གནང་བ་དང་རྒྱབ་སྐྱོར་གནང་བ་འདི་ག་འདི་ལ་བཀའ་དྲིན་ཆེ། ཨོ་ད་ངས་སྐད་ཆ་ཞུ་ཡས་བཤད་ཡས་འདི་ག་འདི་གང་ལྟར་ཅིག་ང་རའི་གི་ད་གཙོ་བོ་འདི་སྒེར་གྱི་བསམ་ཚུལ་ཡིན། རེད་བ། ཨ་ནི་སྤྱི་ཚོགས་ནང་ལ་ག་རེ་གནས་སྟངས་འགྲོ་བསྡད་ཀྱི་ཡོད་པ་འདི་ངས་གསལ་པོ་ཞུ་གི་ཡོད། དེ་ཡང་ཅིག་ང་རང་ལ་ཁེ་ཕན་དང་ཅིག་ག་སོགས་རེད། ཅིག་དེ་ནི་ཡང་ཅིག་གི་ཐོབ་གོ་ས་རག་ཡ་དང་ཅིག་དེ་འདྲའི་གི་རྩ་ནས་ཞུ་གི་མེད། དངོས་གནས་ད་ལྟའི་ཅིག་དངོས་གནས་ཅིག་ད་ང་རའི་གི་ད་མཐོང་ཚུལ་ཐོག་ནས་བོད་སྤྱི་པའི་དོན་དག་ལ་ཤ་ཚ་ནས་རེད་བ། མི་དངོས་གནས་ཅིག་ད་ད་ལྟ་ཅིག་ང་ཚོ་གི་རྒྱལ་བ་རིན་པོ་ཆེ་གཟིགས་བསྡད་ཡ་གི་མི་ཚང་མས་གི་ད་ལྟ་ཞལ་བཞུགས་སྐུ་ཕྲེང་14་པ་ཆེན་པོ་མཆོག་ཞལ་བཞུགས་པའི་སྐབས་ལ་ད། དངོས་གནས་ཅིག་དེ་འདྲ་ཞིག་དམངས་གཙོ་གསོལ་རས་ཅིག་གནང་ནས་དེ་འདྲ་ཞིག་ག་ད་ག་ད་མི་ཡར་སླེབས་མཁན་དེ་སྲིད་སྐྱོང་རྐུབ་བཀྱག་སླེབས་མཁན་མི་དེ་ཡག་པོ་ཅིག་མ་སླེབས་ན། ད་ང་ཚོ་སྤྱི་ཚོགས་དེ་ག་འདྲ་ཅིག་ཡོང་ས་རེད་ཟེར་ཞིག་ངས་དེ་རིང་འདི་སྐད་རྒྱུ་མཚན་གྱིས་འདི་རེད་ད། འདི་གི་དཔེ་འདི་ད་ད་ལྟའི་ལས་ཐོག་གི་ད་སྲིད་སྐྱོང་བློ་བཟང་སེང་གེ་ག་རེ་བྱེད་ཀྱི་འདུག་ད་ག་འདྲས་འཁྲབ་ཀྱི་འདུག་རེད་བ། ད་འཁྲབ་སྟངས་འདི་ལ་བལྟས་ནས་དངོས་གནས་ད་མི་མང་པོ་ཅིག་ད་ཧ་གོ་གི་ཡོད་རེད། ཡིན་ནའི་འགའ་ཤས་ད། སྙིང་རྗེ་ཧ་གོ་བ་ཡིན་ནའི་ད་ཞེད་ནི་ཟེར་གོ་རེད། འཚེར་ནི་ཟེར་གོ་རེད། ང་ལ་མི་གིས་གཅིག་ལབ་གི་རེད། སྡུག་ཅག་ལབ་གི་རེད། གཉིས་ལབ་གི་རེད། གསུམ་ལབ་རེད། ཞེད་བྱས་ད་གང་ལྟར་གཅིག་དཔེ་ད་ཨེ་ནི་ཅིག་འདི་ངས་མང་པོ་འདུག་འོ་ད་ང་ལ་སྡུག་ཅག་ལབ་གི་རེད། གཅིག་སྡུག་ཅག་ལབ་ན་མི་རིགས་ཤིག་དེ་འདྲ་འདུག་བ། གཅིག་སྡུག་ཅག་ལབ་སོང་ན་ཞེ་དྲག་ར་ཆོད་བྱས་དཔེ་མགོ་ར་ཅིག་སྒུར་ནས་དཔེ་ད་དཔེ་བསགས་སུ་དོན་དུ་བྱེད་ཀྱི་འདུག་བ། སའི་འོག་ལ་འཛུལ་འགྲོ་ར་བྱེད་ཀྱི་འདུག་བ། འོ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་ངས་རེད་བ། དངོས་གནས་ཅིག་ད་སུས་མ་དྲང་པ་བྱེད་ཀྱི་ཡོད་ན་རེད། འོ་ད་སུས་རྒྱབ་མདུན་ངོ་ལྐོག་གི་ལས་ཀ་བྱེད་ཀྱི་ཡོད་པ་ན་འདི་ལ་ཡང་ང་ཚོ་སྐད་ཆ་ཁ་ཐུག་ཁ་ཐུག་བཤད་དགོས་ས་ཅིག་བཤད་དགོས་ཡ་ཆགས་ཀྱི་འདུག་བསམ་གྱི་འདུག་ངས་དེ་དཀོན་མཆོག་དེ་འདྲ་ཅིག་མ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་རྦད། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་དུས་དེ་འདྲ་བྱེད་ཀྱི་འདུག་ཞལ་མ་བཞུགས་པའི་སྐབས་ལ་ག་རེ་བྱེད་འགྲོ་ཡོད་འགྲོ་ད་ང་ཚོ་མི་དེ་ཚོ་རེད་བ། འོ་དེ་རིང་ངས་ད་འདི་གི་དེ་བློས་བཏང་ནས་དཀོན་མཆོག་ད་ངས་དེ་ང་ཁྱད་པར་ཅི་ཡང་མི་འདུག་ང་ལ་ཡ་སྡུག་རིང་ངན་ཚེ་ལབ་ཀྱི་འདུག་ད་ག་རེ་ཁྱད་ཡོད་རེད། མི་འགའ་ཤས་ཅིག་ལ་ངའི་མཉམ་དུ་པར་རྒྱག་ཡ་ལ་ཞེད་སྣང་བྱེད་ཀྱི་རེད། ངས་ཧ་གོ་གི་ཡོད། ད་ངས་མང་པོ་ཡོད། ངས་ངོ་ཤེས་པ་དེ་འདྲ་ཡག་པོ་དེ་འདྲ་པར་ནང་འཐེན་ནས་ཞུ་ཞེས་གཡོལ་གྱི་རེད། ང་གད་མོ་ཤོར་མཁན་འདྲ་བོ་བྱེད་ཀྱི་འདུག་རེད་བ། ཁྱད་པར་ཅི་ཡང་མི་འདུག་དེ། ད་ངའི་ངོས་ནས་དྲང་པོ་དྲང་བཞག་ཀུན་སློང་རྣམ་དག་གི་ཐོག་ནས་འོ་བཤད་ཀྱི་ཡོད། རིགས་གཅིག་གིས་ཁྱོད་སྲིད་སྐྱོང་ལ་དགའ་གི་ཡོད་ས་མ་རེད། གཉིས་མ་རེད། གཉིས་ལབ་ཀྱི་འདུག་ང་གད་མོ་ཤོར་གྱི་འདུག་རེད་བ། སྐད་ཆ་འདི་སྲིད་སྐྱོང་ལ་མ་དགའ་ཡ་མ་རེད། སྲིད་སྐྱོང་རྐུབ་བཀྱག་འདི་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་འདི་སྒང་ལ་སླེབས་མཁན་མི་འདི་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་ལས་ཀ་མ་བྱེད་མཁན། ད་གང་ལྟར་སྤྱི་པ་ལ་བོད་སྤྱི་པ་ལ་ཤ་ཚ་མཁན། གང་ལྟར་ཅིག་རེད་བ། འོ་དེ་འདྲ་ཅིག་དགོས་རེད་ད་གང་ལྟར། དེ་འདྲ་ཅིག་མེད་ཙང་ད་ང་ཚོ་སྤྱི་ཚོགས་ད་ལྟ་ལོ་10་ནང་ལ་ག་རེ་བྱུང་། གྲུབ་འབྲས་ག་གེ་ཏིལ་འབྲུ་ཙམ་ཅིག་ཐོན་ཡ་མེད་པ་ཅིག་ལ། མིས་བྱས་པའི་ལས་ཀ་ཚང་མ་སོ་སོའི་ངོ་སོ་ཁེལ་ནས་འགྲོ་བསྡད་ཆགས་སོང་ང་། རེད་བ། ད་དེ་རིང་གཟིགས་དང་། ཨ་ལས། མདང་དགོང་དེ་ནིའུ་ཡོག་ལ་ནིའུ་ཇར་སི་ད་ང་ཚོ་བོད་རིགས་སྤྱི་པའི་སྤྱི་མཐུན་ཚོགས་པའི་སྤྱི་ཁང་ནང་ལ་ཡ་སྲིད་སྐྱོང་སླེབས་སོང་ང་། སྲིད་སྐྱོང་དོན་གཅོད་ཁོ་རང་གཉིས་ཀ་སླེབས་པ་རེད། ད་སྐད་ཆ་ཁྱེད་གཉིས་ཀས་དགོང་དག་རྒྱལ་བ་རིན་པོ་ཆེ་ལ་གཏམ་བཟང་ཡིན་ཞེས་ཞུས་སོང་ང་། གཏམ་བཟང་ཅིག་རེད་པས། དག་པོ་ས་ད་ཁྱེད་རང་ཚོ། འདི་གི་གྲོས་འཆར་འདི་སྔས་མ་དང་ཉིད་པ་ལོ་མང་པོ་ཞིག་གོང་ད་ག་ད་ICT་གི་དཀའ་ལས་བརྒྱབ་ནས་རེད་བ། དེ་དང་ICT་གི་སྔས་མ་ནས་དཀའ་ལས་བརྒྱབ་ནས་ད་ལྟ་བར་དུ་ད་ཅིག་ད་ལན་གྲུབ་འབྲས་ཐོན་བཞག་པ་འདི་ལ། ད་དོན་གཅོད་ཀྱི་ངོ་སོ་གི་དོན་གཅོད་ཁོ་རང་དབང་ལ་ཡོད་ད་ཕ་གི་ནང་ལ་ཡོད་རེད་བ། ཆ་གནས་ཚུལ་ཆ་ད་ཤེས་བསྡད་མཁན་ཞིག་རེད་བ། ད་དེ་མ་བི་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཞུ་ཡས་མེད་ད་དེ་འདྲ་ཞུ་གི་འདུག་བ། ལན་དོ་མི་ཡིན་མདོག་མདོག་བྱེད་ཀྱི་སོ་སོས་བྱས་ཡིན་མདོག་མདོག་བྱེད་ཀྱི་འདུག་བ། སོ་སོ་ལས་ཀ་གང་ཡང་མེད་བ། རེད་བ། སྐད་ཆ་ཁ་ཐུག་ཞུས་པ་ཡིན་ན། ལས་ཀ་ངོ་སོ་ཐོན་པའི་ལས་ཀ་ཅིག་ད་དོན་གཅོད་སླེབས་ནས་སླེབས་མི་དགོས་སླེབས། ང་ཚོ་དོན་གཅོད་ཁོ་རང་ཆ་བཞག་ན་རྟ་ལ་ཞོན་བྱས་བོང་གུ་ལ་ཞོན་པ་རེད་བ། རྟ་ནས་མར་བབས་བྱས་བོང་གུ་ལ་ཞོན་དུས་ད། ད་བོང་གུ་དེ་ག་འདྲ་ཡིན་པ་ཅིག་ཧ་གོ་དུས་ད་སྐད་ཆ་དེ། རྟ་སྒང་ལ་ཞོན་ཡོད་མདོག་མདོག་བྱས་བྱས་སྐད་ཆ་ཞུ་བཤད་ཡོང་གི་འདུག་བ། གད་མོ་ལངས་ཡ་སྐད་ཆ་ཆགས་ཀྱི་འདུག་བ། འོ་གཅིག་དེ་རེད། ད། གཅིག་ལ་ཡ། མདང་དགོང་སྲིད་སྐྱོང་མཆོག་གིས་དེ་བཀའ་མོལ་གནང་། ད་མི་མང་ལ་ཡ་འདུག་བྱས་བྱས་བཀའ་མོལ་གནང་བྱས་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གིས་ཅིག་གལ་ཆེན་པོ་ཡིན་པས་ཡིན་སྟངས་ད་ཞུ་ད་འདི་བཤད་དགོས་ཡ་ཁོ་རང་གི་ད་སེམས་གཏིང་ལ་ཡ་ཀུན་སློང་གཞན་པ་ཅིག་འདུག་ཨ། གང་ལྟར་རྒྱལ་བ་རིན་པོ་ཆེ་གིས་བཏང་སོང་མདོག་མདོག་ར་ཅིག་ཨ་ནི་པའི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་བསྐུལ་སོང་། ད་ངས་དེ་ཡོང་བྱས་དེ་རིང་པས་དེ་དོན་དག་ཡག་ཉེས་དེ་དེ་སྤྱི་ཟླ་10་པ་ནས་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་འདུག་བ་ཡོང་། དུས་ཚོད་སྟོབས་ན་འདི་དེ་སྐྱེས་ཟླ་བ་2་ལྷག་སྐྱེས་རེད་བ། འདིའི་གི་གྲོས་འཆར་ཁྲིམས་འཆར་འདི་ལ་ཡ་ཟླ་བ་2་དེ་སྐྱེས་ག་ཚོད་སྐྱེས་དགོས་ཀྱི་ཡོད་རེད། ཨ་ནི་པའི་ཨ་རིའི་མི་གཞུང་ཤོག་ཟེར་གི་ལབ་བྱས། འདི་མེད་བ། དངོས་གནས་བྱས་ན་ང་ཚོ་མི་མང་གི་ད་འདུག་བ། ཨ་རི་དེ་ངའི་མི་ཚོ་ལྐུགས་པ་ཞེ་པོ་ཅིག་རེད་འདུག་བ། ཁག་ཅིག་ད་རྩད་གཅོད་བཏང་གི་མི་འདུག་བ། རྩད་གཅོད་བཏང་ག་རྒྱུག་ད། སུ་ལ་ཤོག་ལབ་མཁན་སུ་རེད། སྲིད་སྐྱོང་དངོས་གནས་དེ་ཡོང་དགོས་ཀྱི་འདུག་དངོས་གནས་གལ་ཆེན་པོ་ལབ་མཁན་དེ་སུ་རེད། མེད་བ། སུ་གཅིག་མེད་བ། སོ་སོ་བཟོས་ཡོད་རེད་བ། དེ་གི་ཚང་མ་ལོ། སོ་སོ་ཕ་གི་དྷ་རམ་ས་ལ་བསྡད་མ་ཐུབ། ལས་ཀ་མེད། འདི་ནས་ཚུར་ཡོང་ད་ཡོང་བྱས་ད་གང་ལྟར་དེ་དུས་ཚོད་ཟླ་བ་2-3་དུས་ཚོད་སྐྱེལ་སོང་ཨ། འདིའི་དངུལ་འདི་ང་ཚོ་དངོས་གནས་ཅིག་གཞིས་ཆགས་ཁག་ནང་ལ་དངོས་གནས་མི་སྐྱོ་པོ་ཞེ་པོ་དེ་འདྲ་འདུག་བ། དེ་གས་བཏང་དང་དངུལ་འདི། དེ་འདྲའི་མ་བཏང་། ད་སོ་སོ་འདུག་བ་ཡོང་བྱས་འཁྱམས་བྱས་ད་མིང་བཟོས་རྩིས་རྒྱག་གི་འདུག་ད་ངས་བྱས་པ་ཡིན། ད་ཁོས་བྱས་པ་ཡིན་པས། ངས་བྱས་པ་ཡིན། དངོས་གནས་དྲང་གནས་ཀྱི་འདི་དཀའ་ལས་རྒྱབ་མཁན་གྱི་མི་འདི་གི་འདི་རེད་བ། ཨ་ཤི་ཊི་གི་རྟག་པ་རྒྱུགས་བསྡད་འདི་ག་ཚོད་ནས་ངས་ཞུས་བསྡད་ཡོད། འདི་ལ་ཡ་ཀི་རི་སྤྲད་ཀྱི་མི་འདུག་བ། ཧ་ལམ་སྤྲད་ཀྱི་མི་འདུག་བ། དོན་གཅོད་པས་ཁ་ཚ་འདི་སྲིད་སྐྱོང་གིས་ཁོ་རང་རང་བྱས་པ་ཡིན་སོ་བཤད་སོང་ཨ། བ། ད་ནད་ཡམས་ཀྱི་ཛ་དྲག་དེ་འདྲ་ཅིག་ལ། ད་དངོས་གནས་མི་ལ་ད་ག་བ་བརྩི་གི་རེད། སོ་སོ་མིང་བཟོས་ད་དེ་ཡོང་ཅིག་ད་ག་འཚང་ཁ་བརྒྱབ་ནས་ད་ང་ད་སོ་ཤལ་ཌི་སི་ཊན་སི་ག་བ་ཡོད་རེད། ད་ག་རེ་བྱས་རེད། ཀུན་སྤྱོད་དྲང་པོ་ཡིན་ད། དེ་ཚོ་རིགས་དེ་དངོས་གནས་ཡག་པོ་མ་རེད་བ། ད་དེ་ང་ཚོ་མེ་ཡོར་སྐད་ག་ཚོད་རྒྱག་གི་འདུག་ག་བ་ནར་སྐད་ག་ཚོད་རྒྱག་གི་འདུག་ད་ལྟའི་སྤྱི་ཚོགས་ནང་ལ་འདི་འདྲ་ཅིག་གི་ནད་ཡམས་ཁྱབ་ནས་དངོས་གནས་ད་ལྟའི་གི་ཀུན་ཡིན་ནང་ལ་སྐད་ཆ་ག་རེ་བཤད། མདང་དགོང་ཁ་སང་སྐད་པར་ལ་སྐད་ཆ་ག་རེ་བཤད་དགོས་རེད། ན་ཚ་ན་མཁན་ཤུགས་ཆེ་ཡ་དེ་ང་ཚོ་བོད་རིགས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རེད་ཤག་ཤར་ཕྱོགས་ཀྱི་མི་རེད་ཤག་སྨན་ཁང་ནང་ཡོད་བསྡད་མཁན་ཚོ་དེ་ཛ་དྲག་ཞེ་པོ་ཅིག་རེད་ཤག་ཐུགས་རྗེ་གཟིགས། དེ་ནས་མ་བྱེད་རོགས་ཞེས་ལབ་ནས་ཤུགས་ཆེན་པོ་བཤད་ཀྱི་བཤད་ཀྱི་ལ། ད་དོན་གཅོད་དང་སྲིད་སྐྱོང་གཉིས་ཀྱིས་ད་ཁ་མཐུན་བྱས་ནས་མར་ཡོང་དེ་བོད་རིགས་ཚོགས་པའི་ཚོགས་ཁང་ནང་ལ་ཡོང་བྱས་གང་ལྟར། ཨོ། སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་སོང་ཨ། དབུ་མའི་ལམ་ཁ་ལ་འཁྱེར་མཁན་ད་བི་རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོ་གི་ཟེར། སུས་མཛད་དཀའ། དབུ་མའི་ལམ་མཛད་དཀའ་བཟོ་མཁན་སུ་རེད་ད། རེད་བ། དྲང་པོ་བཤད་དགོས་ད་ཡ། ད་ང་ལབ་ཀྱི་ཡོད་ཀྱི་རེད་ད། རེད། ང་ཚོ་རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོ་མཁན་བཟོ་མཁན་དྲན་གྱི་རེད་བ། མཛད་དཀའ་བཟོ་མཁན་དངོས་གནས་དེ་སོ་སོ་ཆགས་བསྡད་འདུག་བ། དོན་གཅོད་དེ་ཁྱེད་རང་གཉིས་ཆགས་བསྡད་འདུག་བ། རེད་བ། མ་མི་བཤད་ཀྱི་འདུག་མི་མང་ལ། སོ་སོས་མ་བྱས་པ་དེ་ངས་བྱས་ཡིན། དངོས་གནས་ད་རིང་གི་ཁྲིམས་འཆར་གལ་ཆེན་པོ་འདི། དང་པོ་ཁེ་རེ་འདི། ཕ་གིའི་གྲོས་ཚོགས་གོང་འོག་གི་ཚོགས་མི་འདི་གར་སྤྲད་དགོས་རེད་བ། ཁོང་ཚོས་དཀའ་ལས་བརྒྱབ་རེད་བ། ཁོང་ཚོ་གིས་ཡེ་སི་ལབ་ནས་མར་ང་ཚོ་ལ་མར་ལན་སྤྲད་པ་རེད་བ། དེ་ནས་འདི་གི་དངོས་གནས་དྲང་གནས་ཀྱི་རྒྱུ་ངས་གྲ་སྒྲིག་བྱེད་མཁན་དཀའ་ལས་བརྒྱབ་མཁན་འབྲེལ་བ་ནམ་རྒྱུན་དུ་ནས་ཚོགས་འདུ་ཚོ་འབྲེལ་བ་བྱེད་བསྡད་མཁན་འདི་ཨ་ཤི་ཊི་རེད་བ། རེད་བ། འདི་ཚོ་ལ་ཡ་པད་པད་པད་ཕ་རི་པད་ཁ་སོ་རེད། པད་ཁོ་རང་རྡོག་རོལ་ཁོ་རང་བཏང་རྗེས་སོ་སོ་རང་གིས་བྱས་ཡིན། ང་དེ་ཡོང་གི་རྒྱུ་མཚན་འདི་ཡིན་ཟེར་ཏེ་ད་རིང་ངས་དཀའ་ལས་རྒྱག་ཡིན་གཅིག་གཅིག་ཝའི་ཝའི་ལབ་ཡིན། དེ་འདྲ་མ་བི་ཤེས་ག་ཤེད་མ་བི་ཤེས་དགོས་བ། ད་ང་ཚོ་མི་མང་ལ་ཡ་དཀོན་མཆོག་དྲང་པོ་ཡིན་རེད་བ། ད་དེ་ད་ཚོགས་འདུ་སྐད་ཆ་བཤད་སོང་བ། ད་ག་ད་པ་ད་རྒྱལ་བ་རིན་པོ་ཆེ་ད་ག་ད་དོན་དག་ཡིན་ཡིན་དེ་ང་ཕར་བཤད་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བའི་སྐད་ཆ་བསམ་སྟངས་འདི་བཏང་དགོས་རེད་བ་ད། དཀོན་མཆོག་ངས་དྲང་པོ་ཡིན་ད། འདི་གི་འདི་མ་བིན་རེད། སྐད་ཆ་འདི་མ་བིན་བཤད་རྒྱུ་འདི་ལ་ང་རའི་ཨམ་ཅོག་འགྲོ་གི་མི་འདུག་རེད་བ། ད་མི་ཨམ་ཅོག་གཞན་པ་ཕལ་ཆེར་འགྲོ་གི་ཡོད་ཀྱི་མ་རེད། ད་མི་ཁ་ཤས་ཏི་ཏུག་དེ་འདྲ་འདུག་བ། ཌའི་ཧར་དེ་འདྲ་འདུག་བ། ད་བས་དུས་རྒྱུན་ལ་མགོ་མ་སོན་མིག་སྐོར་བཙུམ་འགྲོ་མཁན་དེ་འདྲ་འདུག་བ། དེ་ཚོ་ངས་མགོ་ཚུགས་མེད། ད་འདི་འདྲ་ཡོང་མི་མང་སྟོབས་ན་འདི་ལ་འཚང་ཁ་རྒྱབ། ཕི་ནི་པ་འཚང་ཁ་རྒྱབ། ད་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཞུ། ད་རྒྱལ་བ་རིན་པོ་ཆེ་ལས་གང་ལྟར་ཅིག་གི་སྐུ་ཚེའི་ཐོག་ལ་ཉེན་ཁ་ཆེ་བཟོ་མཁན་ཆེ་ཤོས་འདི་སྲིད་སྐྱོང་ཁོ་རང་རེད་ཆགས་ཀྱི་འདུག་བ། དྲང་པོ་བཤད་པ་ད་རེད་བ། ངའི་སྐད་ཆ་འདི། རེད་བ། ད་གཟིགས་ད་ག་དང་པོ་འདི་ནས་མར་ཐོན་འགྲོ་དུས་ཟིང་ག་ཚོད་བརྒྱབ་སོང་ཡ། དང་པོ་སོ་ཤལ་ཌི་སི་ཊན་སི་མེད་པ་བྱས། རེད་བ། ད་དེ་ད་བུད་མེད་ཚོགས་པའི་གི་ཨ་མི་རི་ཀའི་ང་ཚོ་ནིའུ་ཡོག་གི་ནིའུ་ཡོག་ནིའུ་ཇར་སི་བུད་མེད་ཚོགས་པ་ལ་ཡ་ག་འདྲས་བྱས་སོང་ཡ། བྲོས་དགོས་བྱུང་སོང་ཨ། སྲིད་སྐྱོང་བྲོས་སོང་ཨ། ཤུ་ཤུ་ཤུ་ལ་བྲོས་དགོས་བྱུང་སོང་ཨ། འདི་རྒྱབ་སྐྱོར་བྱེད་མཁན་ཚོ་དངངས་སྐྲག་ཞེ་པོ་བྱས་ནས་དཔེ་རྔུལ་ནག་འཛིང་འཛིང་བྱས་ནས་བཀག་ཅིག་དཔེ་བུད་མེད་ཚོགས་པ་འདི་གི་ཕར་འབུད་རྒྱག་དང་བཀག་ནས། ཡིག་ཆ་ཞིག་ཕུལ་བཅུག་མ་སོང་ཨ། ལན་སྡོམ་ཅིག་ཕུལ་བཅུག་མ་སོང་ཨ། ག་འདྲའི་བྱས་སོང་འོ་འདི་ཡོད་ད་ག་འདྲ་བྱེད་སྟངས་འདི། ད་ཟིང་རྒྱག་ཙམ་བྱས་བྱས་དཔེ་ད་སྲིད་སྐྱོང་དཔེ་ད་མགོ་སྒུར་སྒུར་ལ་མར་འབུད་རྒྱག་བཏང་ག་འདྲ་དཔེ་བྲོས་བྱས་མོ་ཊའི་ནང་འཛུལ་དགོས་བྱུང་སོང་ཨ། ག་རེ་བྱས་སོང་ད་ངོ་འདི་ནས་མ་རེད་བ། ངོ་ནས་བྱས་འདི་ནས་མ་རེད་བ། འདི་ཞབས་འདྲེན་དང་པོ་འདི་རེད་ད་དེ་རིང་། དང་པོ་འདི། སོ་སོ་བསྡད་ས་ལ་བསྡད་མ་འདུག་ད་འཚང་ཁ་ཡོང་གི་དེ་ན་འོ་འདི་རེད་འགྲོ་ཡོང་ཡ་འདི་མ་འདི་ཡོད་མ་རེད། བཀྲ་ཤིས་ལོ་ལེགས་བྱུང་མ་སོང་ཨ། དང་པོ་དེ་ཞབས་འདྲེན་ཅིག་བཞག་ཚར་སོང་ཨ། བྲོས་དགོས་བྱུང་སོང་ཨ། དང་པོ་དེ་ལ། སོ་སོ་གི་བོད་པའི་གི་སྤྱི་ཚོགས་ནང་ནས་བྲོས་དགོས་བྱེད་དགོས་ད་གཞན་པ་ད་ཨ་ཅང་ཅང་། ངའི་སྐད་ཆ་འདི་རེད་ད། རེད་བ། ད་དེ་ནས་གལ་ཆེ་གཅིག་ལ་གཟིགས་ད། བཀའ་ཤག་གིས་ད་རིང་ད་བཏང་འདུག་བ། བཀའ་རྒྱ་བཏང་གི་འདུག་བ། བཀའ་ཁྱབ་བཏང་ཡོང་གི་འདུག་བ་ད། བཀའ་རྒྱ་བཏང་རྗེས་ད་ཤོག་ད་ང་ཚོའི་བཀའ་བློན་དང་ད་དེ་གི་ཟུང་དྲུང་ཡན་ཆད་ལས་བྱེད་དེ་གི་ཚང་མ་ཡོང་རྗེས་མི་ག་ག་ལ་ནས་གནམ་ཐང་ནས་མར་ད་ག་རེ་སྨན་རྩིས་ཁང་སྨན་ཁང་བང་བསྒྲིགས་རྗེས་ད་གང་ད་སེམས་མ་འགྲིག་དགོས་ཡོད། ད་རིང་དཔེ་ག་ཚོད་རེད། སྲིད་སྐྱོང་གི་ཞུ་བྱས་རྗེས་ཞུ་བཞག་ཡོད་རེད། དངོས་གནས་རེད་པས་ད་འདི། དངོས་གནས་སྲིད་སྐྱོང་གི་བྱས་རྗེས་བཞག་པ་རེད་པས། ངའི་བརྙན་འཕྲིན་འདི་གཟིགས་མཁན་ད་ལྟ་བི་གའི་ལས་བྱེད་ཚོ་ན་གཟིགས་ཀྱི་ཡོད་པ་ཡིན་ན་དཀོན་མཆོག་ད་ཡག་པོ་དགོངས་པ་བཞེས་དང་། དངོས་གནས་དྲང་གནས་ད་འདི་སྲིད་སྐྱོང་གི་བྱས་རྗེས་རེད་པས། སྲིད་སྐྱོང་གི་དཀའ་ལས་བརྒྱབ་པ་རེད་པས། ཁྲིམས་འཆར་དེ་ལ་ཡང་ང་ཚོ་དངོས་གནས་ད་ང་ཚོ་མི་མང་ཚོ་འདི་ལྐུགས་པ་མ་རེད། ད་ང་ཚོ་མི་མང་འདི་ག་འདི་དངོས་གནས་མང་ཆེ་བ་ཞིག་ཀོ་ལེཇ་ལ་ཕྱིན་སློབ་སྦྱོང་བྱས་ཝེབ་སའིཊ་ལྟ་གི་ཡོད་རེད། གུ་གལ་སྔོག་གི་ཡོད་རེད། ད་བརྙན་འཕྲིན་ཚང་མ་ལྟ་གི་ཡོད་རེད། དེ་ལྟ་དུས་ག་ལ་དངོས་གནས་ང་ཚོ་མིའི་སློབ་སྦྱོང་ཡོད་མཁན་དེ་ག་ཞེད་སྣང་མ་བྱས་པ་བྱས་ཅིག་ག་ཚོད་ལྐུགས་པ་འདྲ་བོ་མ་བསྡད་པ་བྱས། ད་སློབ་སྦྱོང་ཀློག་དང་ཚགས་པར་ཀློག་ཡ་རེད། ཨིན་ཊར་ནེཊ་ལྟ་ཡ་རེད། དེ་ག་དེ་ལྟ་དང་། ད་ང་ཚོ་བོད་པའི་ཚགས་པར་རྒྱག་མཁན་ཚོ་ག་རེ་བྱས་པ་རེད། དུས་བབ་རེད། ད་ཀུན་སྤྱོད་དྲང་པོ་ཡིན་ད། དེ་ག་དེ་དཔེ་ཅིག་གཡོ་སྒྱུ་འོག་ལ་ཚུད་བསྡད་འདུག་བ། དེ་ག་ཚང་མ་ལོ། ལབ་ཡ་ལ་ང་ཚོ་བོད་ནང་ལ་ཅིག་གིས་ཤེས་ག་རེ། བོད་ནང་ལ་ག་རེ་བྱེད་ཀྱི་ཡོད་རེད། ད་ག་ཅིག་དེ་སྐད་ཆ་སྙན་པོ་བཤད། ཆར་པ་བཏང་གི་འདུག་གངས་རྒྱག་གི་འདུག་ཅིག་བྱེད་ཀྱི་འདུག་ལབ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དངོས་གནས་ཅིག་སྟོན་ཧ་ལམ་སྟོན་མ་ཐུབ་པའི་བཟོ་ཅིག་རེད་འདུག་བ། དེ་ཚོ་དངོས་གནས་ཧ་ལས་པའི་གི་སྐྱོ་པོ་རེད་ད། ད་དངོས་གནས་ཁག་མི་འདུག་བོད་པའི་གི་ཚགས་པར་རྒྱག་མཁན་དེ་ག་དེ་སོ་སོའི་ལས་ཀ་དང་དེའི་རྐུབ་བཀྱག་ཤོར་གི་རེད་ས་དངངས་སྐྲག་གི་ད་དེ་རེད་བ། བྱེད་ག་ཡ་མ་རེད་བ། རེད་བ། ད་འདི་དངོས་གནས་ཅིག་ག་སོ་རེད། འདི་འདྲའི་གི་ད་ཕྱི་སྐྱོང་གི་སྲིད་སྐྱོང་གི་མ་ཕན་བཤད་ནས་དངོས་གནས་སྲིད་སྐྱོང་གི་དཀའ་ལས་རྒྱག་པའི་ཡིད་གཏོང་ད་ཡིག་དམ་ས་ལ་ད་ལས་བྱེད་འདི་གི་ལས་ཀ་མཚམས་བཞག་ཅིག་ད་མི་གའི་སེམས་པ་འདི་ག་ཤོག་ལབ་གོ་རེད་བ། ད་ཕལ་ཆེར་སྒེར་ཅིག་རྒྱག་ཡོད་ཀྱི་རེད། སྒེར་ག་ས་ག་ནས་སྒེར་ཅིག་ག་ག་ལ་སྒེར་རྒྱག་ཡོད་ཀྱི་རེད་བ། སྨན་རྩིས་ཁང་ཡོད་ས་ལ་སྒེར་རྒྱག་ཡོད་ཀྱི་རེད། ད་སྒེར་རྒྱག་གོ་རེད་བ། དཔེ་ད་རྒྱལ་བ་རིན་པོ་ཆེ་ལ་བྱས་ནང་བཞིན་ད་ཁོང་ཚོས་འདི་གི་ལས་འདོད་རེད་ཞེས་གང་ལྟར་ཅིག་ད་ཁོ་རང་ལ་དེ་འདྲ་ཅིག་དགོས་ཀྱི་འདུག་བ། སྲིད་སྐྱོང་ལ་སྔས་མ་དེ་དང་པོ་ཡོང་དུས་གང་ལ་མིག་ཤེལ་ནག་པོ་དང་ག་རེ་དེ་སྟོད་ཐུང་ནག་པོ་གྱོན་ནས་ཤོག་ལབ་ཅིག་ཁོས་བཤད་ཀྱི་ཡོད་བ། མོ་ཊ་ནག་པོ་དགོས་ཡོད་ས་དེ་གཅིག་པ་གཅིག་རྐྱང་དེ་དགོས་ཡོད་ཁོས་ལབ་འདུག་བ། དེ་འདྲས་ད་མཐོང་སོང་ཡང་བཀའ་རྒྱ་མ་བཏང་ཡོང་གི་འདུག་བ། ཞབས་འདྲེན་རེད་བ། དེ་གས་དེ་དཀོན་མཆོག་ཞབས་འདྲེན་རེད་བ། ད་དངོས་གནས་དྲང་གནས་ཀྱི་ད་སྤྱི་ཚོགས་ནང་ལ་འདི་འདྲས་ཀྱི་མི་ཞབས་འདྲེན་ངོ་ཚ་ཡ་མེད་མཁན་ཅིག་ད་སླེབས་ཡོང་དུས་གང་ལ་ད་མཐོང་སོང་ཡང་ང་ཚོ་མི་མང་གིས། མི་མང་གིས་ལྟ་རོགས་བྱེད། ད་རིང་བཀའ་དྲུང་ཡིག་ཚང་རེད། བཀའ་ཤག་གིས་མི་མང་ལ་སྐད་བཏང་ཡས་ཀྱི་སྤོབས་པ་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ། ཁོས་མ་བི་བཤད་ཀྱི་ཡོད་རེད་བ། མ་བི་བཤད་ཀྱི་ཡོད་པ་དེ་བཀའ་ཤག་གིས་ཧ་གོ་གི་ཡོད་རེད། སྲིད་སྐྱོང་ཁོ་རང་གིས་མགོ་ཚོས་ཀྱི་ཡོད་རེད། དཀའ་ལས་རྒྱག་གི་མེད་པ་དེ། དཀའ་ལས་རྒྱབ་མེད་པ་དེ། བྱས་ཙང་མི་མང་ལ་ཡས་སྤོབས་པ་དེ་ཡོད་མ་རེད། མེད་ཙང་ད་ཀ་ཡུ་ལས་བྱེད་དེ་གིས་ལབ་ཆོག་ཆོག་རེད་བ། ཁོ་མ་ཉན་ན་ཁོ་ཡང་ཕུད་ཀྱི་རེད་བ། དེ་ནི་མ་ཡང་དུ་བ་ཞབས་ས་ཆེན་པོ་བཏང་ཡོང་གི་རེད་བ། ད་སེམས་པ་འདི་ག་ཤོག་ལབ་ཡོང་གི་འདུག་བ། ད་བསམ་བློ་ཡག་པོ་བཏང་། དེ་རིང་ངེད་ཀྱི་བརྙན་འཕྲིན་འདི་ས་ཟིན་མཁན་བའི་གི་ལས་བྱེད་ཀྱི་དངོས་གནས་བློ་གཟུ་བོར་གནས་པའི་དེ་གི་ཟིན་མཁན་ཡོད་པས་ན་དངོས་གནས་རེད་བས། སྲིད་སྐྱོང་དཀའ་ལས་རྒྱབ་པ་རེད་བས། རེད་བ་ད། དངོས་གནས་ད་ང་ཚོ་དཔེ་བློ་གཟུ་བོར་གནས་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་ད་སྲིད་སྐྱོང་ཁོ་རང་ད་གང་བྱས་མེད་ཤེས་ཀྱི་ཡོད་མ། ད་ག་རེ་བྱེད་བ་ད་ཁོ་འགྲོ་འགྲོ་ཡོད་རེད་བ། ད་དཔེ་ད་དངངས་སྐྲག་གི་རེད་བ། ལྷ་ལས་འཆི་འཕོ་བའི་གི་གནས་ཚུལ་ཅིག་ཡོད་རེད། ད་ལྷ་ལས་འཆི་འཕོ་བའི་གནས་ཚུལ་ཅིག་ད་ཁོ་ག་བ་སྐྱེ་གི་མི་ཁོ་མགོ་ཚོས་ཀྱི་ཡོད་རེད་བ། དེའི་སྡུག་བསྔལ་གྱི་ད་ཁོ་འཁྱེར་ཐུབ་ཀྱི་ཡོད་མ། ད་ག་རེ་ག་རེ་མོ་ག་རེ་བྱེད་དགོས་ཡིན། ད་དཔེ་དེ་འོ་དེ་འདྲས་ཀྱི་ད་དེ་སྡུག་བསྔལ་གྱི་མངའ་སྡེ་དེ་སླེབས་བསྡད་ཡོད་རེད་བ། ཁོ་ལ་ཡ་དེ་སླེབས་དུས་ད་ཁོ་དེ་དངངས་སྐྲག་གི་དེ་ནི་ད་དཔེ་དེ་ཁྱོན་ནས་ད་ཡར་རྒྱུག་དགོས་འདུག་གནམ་ལ་མཆོང་དགོས་འདུག་ག་རེ་བྱེད། ད་ག་རེ་ག་རེ་དམར་ལམ་པིན་འགྲོ་ཡ་ཉེན་ཁ་འདུག་ངས་འདུག་སྟེར་བ་བྱེད་བྱེད་ཡ་མ་རག་པ་བྱེད་བྱེད་རེད་བ། དེ་དངོས་གནས་ད་ང་ཚོ་མི་མང་གིས་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གི་དེ་འདྲའི་སྤྱི་ཚོགས་ནང་ལ་མ་བིན་བཤད། དཀོན་མཆོག་ཁྲམ་པ་བཤད། ཧམ་པ་བཤད་རིང་མིས་བྱེད་རྒྱུ་དེ་ངས་བྱས་པ་ཡིན་ཁོ་ལབ་ཀྱི་འདུག་བ། དེ་རྩ་ནས་ཡག་པོ་མ་རེད། International Campaign for Tibet གི་རྒྱུ་ངན་ཚང་མ་ཁོང་ཚོ་རེད། ཁོང་ཚོས་དཀའ་ལས་བརྒྱབ་ནས་འདི་མཉམ་དུ་ལ་ད་ང་ཚོ་བོད་རིགས་ཚོགས་པ་ཨ་རི་ནང་བསྡད་མཁན་ང་ཚོ་མི་ཨ་རི་མི་མང་ཚོ་རེད། ད་བོད་པའི་མི་མང་ཤུགས་ཆེ་བ་ཊི་བེཊ་ལོ་བི་ཌེ་ལ་ཤུགས་དཀའ་ལས་བརྒྱབ་རེད་བ། འདི་ག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་རི་ནང་ཡོད་མཁན་གྱི། ད་དུང་འདི་ནང་ལ་དཀོན་མཆོག་ཅིག་གཙོ་བོ་འདི་ཁེ་རི་འདི་ད་ནན་སི་པེ་ལོ་སི་དེ་ཁོ་རང་ཚོ་རེད། ཡི་གེ་སྒང་བསྡད་མཁན་ད་ག་རེ་ག་རེ་ཟེར་དགོས་རེད། ད་གྲོས་ཚོགས་གོང་འོག་གཉིས་ཀྱི་ད་འཐུས་མི་དེ་ཚོ་རེད། དེ་ཚོ་ལ་དངོས་གནས་ང་ཚོ་བོད་པའི་གི་ཐུགས་རྗེ་ལེགས་པོ་སྤྲད་དགོས་རེད་མ་གཏོགས་སྲིད་སྐྱོང་མ་རེད། འདི་ང་ཚོ་ཧ་གོ་བ་བྱེད་རོགས་བྱེད། རྩ་ནས་མ་རེད། སྲིད་སྐྱོང་ཕ་གིར་ཡོང་བྱས་སེམས་པ་འགྲིག་བྱས་ཏེ་སྤོས་འཕྲོ་བརླག་རེད། ཁ་བཏགས་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། དཀོན་མཆོག་རེད་ད་འདི། འདི་ང་ཚོས་ནོར་གི་འདུག་ད་ངས་སྐད་ཆ་དྲང་པོ་ཡོད། དེ་རིང་ངས་ཡང་བསྐྱར་འདི་ཞུ་གི་ཡོད་རེད་བ། འདི་ཁྱེད་རང་འགྲོ་མ་འགྲོ་ཁྱེད་རང་འདོད་པ་རེད། ལས་བྱེད་ཚོ་འགྲོ་མ་འགྲོ་འདོད་པ་རེད། དངོས་གནས་བྱས་ན་འདི་འདྲའི་ཕྱིན་པ་ཡིན་ན་དུས་ཚོད་འཕྲོ་བརླག་ལས་བྱེད་ཀྱི་བོད་གཞུང་གི་ད་ལས་ཀ་བྱེད་མཁན་གྱི་ལས་ཐེབས་བཅག་གི་ཡོད་རེད་ད་འདི་གླ་ཆ་སྤྲད་བྱས་རེད་བ། འོ་འདི་དཀོན་མཆོག་ད་སོ་སོ་འདི་ངའི་སྐད་ཆ་འདི་ཉན་གྱི་ཡོད་པ་ཡིན་ན། བློ་གཟུ་བོར་གནས་མཁན་ཅིག་གིས་ཉན་གྱི་ཡོད་པ་ཡིན་ན། འོ་ད་དགོངས་པ་བཞེས་རོགས་གྱིས་ཟེར་ངས་ལག་པ་ཐལ་མོ་སྦྱར་ནས་ཞུ་གི་ཡོད། སྲིད་སྐྱོང་གིས་མ་བིན་བཤད་ཀྱི་འདུག་ཁྲམ་པ་བཤད་ཀྱི་འདུག་སོ་སོ་མ་བྱས་པའི་ལས་ཀ་འདི་ངས་བྱས་ཡིན་ད་ཧམ་པ་བཤད་ནས་ད་ག་བྱེད་ཀྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་ཡག་གི་རྩིས་རྒྱག་གི་འདུག་བ། ད་ག་ལ་ད་འདི་རེད་བ། རེད་བ། འོ་འདི་ངས་དེ་རིང་འདི་ཡང་བསྐྱར་ངས་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡ་འདི་ཁ་ཤས་ཀྱིས་བསམ་མདོག་ད་ཁོ་མི་སྐད་ཆ་འདོད་སྐྱོན་འདོད་སྐྱོན་མ་རེད། ཡང་བསྐྱར་ཞུ་དགོས་ཡ་འདི་གལ་པོ་ཆེ་ལ་ནན་ཏན་བྱས་ནས་ངས་ཞུ་གི་ཡོད་རེད་བ། འོ་དེ་འདྲ་ཅིག་ངས་དེ་རིང་འདིར་མཚམས་བཞག་གི་ཡིན། ཨ་ནི་ཡང་དེ་རིང་མར་ཆད་པ་དེ་འདྲ་བྱུང་ན་མ་འོངས་པ་ལ་བཅར་ཆོག་པ་བྱེད་ཞུ་ཡ། ངས་རྗེས་མའི་གི་ལེ་ཚན་ཅིག་ག་ཚོད་ད་རྗེས་མའི་གི་ཨ་ནི་བརྙན་འཕྲིན་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ། བཀའ་དྲིན་ཆེ།